ཚོ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ནི་བར་ལམ་ནས་སྙུང་གཞི་བཞེས་བྱས་ཡོད་པ་དེ། ཁ་སང་ད་ཨ་རིའི་དུས་ཚོད་བྱས་པ་ཡིན་ན་ཁ་སང་བྱས། ང་རང་ཚོ་དུས་ཚོད་བྱེད་ཀྱི་ཡོད་ན་ད་མདང་དགོང་དུ་བ་ཅིག་བྱས་བྱས་ནས་གང་ལྟར་ད་སྐུ་ཚེ་མ་ཟིན་པ་གི་གནས་ཚུལ་དེ་འདྲའི་བྱུང་བ་དེའི་གི་རྐྱེན་གྱིས་ང་རང་ཚོ་འཛོམས་པ་རེད། དེ་ཡིན་དུས་ངས་ད་རེས་བོད་མིའི་སྒྲིག་འཛུགས་སྤྱི་དང་ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ཚབ་ཞུས་བྱས་ནས་ཨ་ནི་སྐུ་གཤེགས་རིན་པོ་ཆེ་དམ་པ་དེ་ལ་ཨ་ནི་སྔས་མ་ཁོ་རང་གི་ད་ཅིག་གི་ཕྱག་ལས་དང་མཛད་པ་འཕྲིན་ལས་དེ་གས་ཚང་མ་བཀའ་དྲིན་རྗེས་དྲན་ཞུས་པའི་སྒོ་ནས་ཨ་ནི་མྱ་ངན་གུས་འདུད་ཞུ་ཡ་དེ་དོན་ཚན་གཅིག་ཡིན། དོན་ཚན་གཉིས་པ་དེ་ད་རིན་པོ་ཆེ་དམ་པ་ཁོང་གིས་ཨ་ནི་ད་སྐུའི་སྐུ་ཉེ་སྐུ་མཆེད་ད་ཁྱིམ་ཚང་ཉེ་འཁོར་ལྟོས་བཅས་ཚང་མ་ལོག་ལ་ད་གིན་ད་ག་ནང་བཞིན་བྱས་བྱས་བོད་མིའི་སྒྲིག་འཛུགས་དང་བཀའ་ཤག་ཚབ་ཞུས་བྱས་ཚང་མ་ལོག་ལ་སྙིང་ཐག་པ་ནས་ཨ་ནི་ཐུགས་གསོ་གཏིང་ཟབ་ཞུ་ཡ་འདུག་སེ་ཡིན། ཨ་ནི་གསུམ་པ་འདྲ་པོ་གཅིག་ལ་ད་རིན་པོ་ཆེ་དམ་པ་དེ་ད་ལྟ་སྐུ་ཚེའི་ལོ་རྒྱུས་རྒྱས་པ་ད་ལྟ་གཞུག་ལ་ཁོང་བཀའ་དྲུང་གིས་མར་སྒྲོག་སྦྱང་གནང་ཡ་རེད། དེ་འདྲའི་ཐོག་ནས་གསལ་པོ་ཆགས་ཀྱི་རེད། ད་མདོར་ན་ཅིག་གི་བཙན་བྱོལ་ལ་ཕེབས་ནས་ཨ་ནི་ཅིག་སློབ་གྲྭ་དེ་གས་གྲུབ་པའི་རྗེས་ལ་དགུང་ལོ་20་ཙམ་ནས་ད་ད་ལྟ་བར་དུ་ཨ་ནི་རྦད་དེ་སྤྱི་པའི་གི་ཕྱག་ལས་གནང་བྱས་ནས་ཨ་ནི་ཅིག་གང་ས་ཅི་ཐད་ནས་ད་གང་ལྟར་ཧ་ལས་པའི་གི་ད་ཧུར་བརྩོན་དང་ཨ་ནི་ནུས་པ་མཐོན་པོ་བྱས་བྱས་དེ་འདྲའི་ཕྱག་ལས་གནང་བསྡད་མཁན་ཅིག་རེད། ཨ་ནི་ང་རང་ཚོ་ཚང་མས་མཁྱེན་གསལ་ནང་བཞིན་ང་རང་ཚོའི་བོད་བསྟན་སྲིད་ཀྱི་དོན་དག་ལ་འདི་འདྲའི་ཞབས་ཞུ་མཐའ་འཁྱོངས་པ་གནང་ཡག་དེ་ང་རང་ཚོ་བསམ་བློ་ག་ནས་བཏང་པ་ཡིན་ནའི་ཅིག་གི་སྐུ་ཚེ་དོན་དང་ལྡན་པ་ཅིག་ཆགས་བསྡད་ཡོད་པ་དེ་ད་བརྗོད་མ་དགོས་པ་རེད། དེའི་ཐོག་ལ་ད་ད་ལྟ་རིན་པོ་ཆེ་དམ་པ་ཁོ་རང་གི་ཅིག་ཐུགས་ཀྱི་དགོངས་པ་དང་ཐུགས་རེ་ག་རེ་ཡོད་ནའི་དེ་གའི་ཚང་མ་ལོ་འགྲུབ་ཡག་གི་ད་སྨོན་འདུན་ཞུ་ཡག་དང་ཨ་ནི་སླར་ཡང་ད་ལྟ་ང་ཚོ་ད་བོད་བསྟན་སྲིད་ཀྱི་དོན་དུ་སྐུ་སྐྱེ་བཞེས་བྱས་ནས་སྔས་མ་གི་ཕྱག་ལས་དེ་གའི་མུ་མཐུད་ནས་གནང་ཐུབ་ཡག་གི་དེ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་བྱས་ནས་ཞུ་ཡག་དེ་འདྲ་ཅིག་ཡིན། ད་ལྟ་སྐུ་ཚེའི་ལོ་རྒྱུས་དེ་ཁོང་བཀའ་དྲུང་ནས་མར་སྙན་སེང་ཞུ་ཡག་ཡིན། ཐུགས་རྗེ་གནང་། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གི་ལོ་རྒྱུས་སྙིང་བསྡུས། ཁམས་ཉག་རོང་དུ་ཕྱི་ལོ་1949་ལོར་ཡབ་རྒྱ་རི་ཉི་མ་ཉི་མར་བཟའ་ཟླ་གཉིས་བྱུང་བའི་རྒན་པའི་སྲས་སུ་སྐུ་འཁྲུངས་ཤིང་། ཁོང་མཁན་པོ་ཨ་བརྟན་གྱི་ཡང་སྲིད་དུ་ངོས་འཛིན་གྱིས་ཡོངས་གྲགས་སུ་རྒྱ་རི་རིན་པོ་ཆེ་ཞེས་ཞུ་བཞིན་ཡོད། བོད་ནས་དུས་འགྱུར་བྱུང་ནས་ནང་མི་དང་མཉམ་དུ་བཙན་བྱོལ་དུ་ཕེབས་རྗེས་རྡོར་གླིང་དུ་དབྱིན་ཡིག་སློབ་སྦྱོང་གནང་བ་དང་། ཕྱི་ལོ་1969་ནས་གཞུང་ཞབས་ཁོངས་འཛུལ་ཞུགས་ཀྱིས་ཐོག་མར་ལྡི་ལི་དོན་གཅོད་ཁང་གི་དྲུང་གཞོན་དང་། བར་སྐབས་ཤིག་ལ་རང་དབང་གསར་ཤོག་གི་རྩོམ་སྒྲིག་པ་དང་། དབྱིན་ཡིག་བོད་གནས་བསྐྱར་ཞིབ་ཀྱི་རྩོམ་སྒྲིག་པའང་གནང་མྱོང་ཡོད། ཕྱི་ལོ་1970་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གསར་འཛུགས་གནང་མཁན་གྲས་ནས་གཅིག་ཡིན་པ་མ་ཟད། ཚོགས་གཙོའི་ལས་ཁུར་ཡང་བཞེས་གནང་ཡོད། དེ་བཞིན་རྒྱ་གར་ནང་བོད་དོན་རྒྱབ་སྐྱོར་གོང་མཐོར་སྤེལ་ཆེད། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་རྒྱུས་མཚོན་རྒྱ་གར་གྱི་དཔོན་རིགས་ཁག་ལ་ཐད་ཀར་འབྲེལ་བ་བཙུགས་གནང་ཡོད། ཕྱི་ལོ་1979་ལོར་བོད་གནས་ཉམས་ཞིབ་ཁང་གི་འགན་འཛིན་དུ་བསྐོ་གཞག་གིས་མཛད་ཁུར་བཞེས་ཡོད། ཕྱི་ལོ་1979་ནས་82་བར་སྐབས་བདུན་པའི་བོད་མི་མང་སྤྱི་འཐུས་སུ་འདེམས་ཐོན་བྱུང་བ་དང་། སྐབས་དེ་སྤྱི་འཐུས་ཚོགས་གཙོའི་མཛད་འགན་ཡང་བཞེས་ཡོད། ཕྱི་ལོ་1982་དང་84་ལོ་སོ་སོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་པེ་ཅིང་དུ་གཏོང་གནང་མཛད་པའི་ བོད་རྒྱ་གྲོས་མོལ་རྟོག་ཞིབ་སྐུ་ཚབ་ཚོགས་ཆུང་གི་ཚོགས་མི་གཅིག་ཡིན་པ་དང་། ཕྱི་ལོ་1984་ལོར་དྲིལ་བསྒྲགས་དྲུང་ཆེ་ལས་འཕར་གྱི་ཐུགས་འགན་བཞེས་པ་དང་། ཕྱི་ལོ་1988་ནས་90་ཐམ་པ་བར་ཕྱི་དྲིལ་བཀའ་བློན་དུ་བསྐོ་གཞག་གནང་དོན་ལྟར། མཛད་འགན་བཞེས་རིང་ལ་བཙན་བྱོལ་བོད་མིའི་ཕྱི་དྲིལ་ལས་དོན་ནུས་ཤུགས་ཆེ་རུ་གཏོང་རྒྱུའི་ཐུགས་འགན་གཙོ་བཞེས་གནང་ཡོད། ཕྱི་ལོ་1991་ལོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཚོགས་གཙོ་དང་། ཕྱི་ལོ་1998་ལོ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་པའི་རིང་ལ། འཛམ་གླིང་སྤྱི་དང་ལྷག་པར་ཨ་རིའི་ནང་བོད་དོན་རྒྱབ་སྐྱོར་གོང་མཐོར་གཏོང་སླད། འབད་བརྩོན་གནང་འབྲས་ཨ་རིའི་སྲིད་འཛིན་ཞིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོར་གདན་ཞུས་ཀྱིས་མཇལ་འཕྲད་གནང་རྒྱུར་འོག་གྲབས་ཀྱི་ལས་དོན་འགན་འཁུར་གཙོ་བཞེས་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་གོང་འོག་གཉིས་སུ་སྲིད་དོན་ཚོགས་པ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཚོས་༧གོང་ས་མཆོག་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེར་བྱུང་ནས་བོད་ཀྱི་སྲིད་བྱུས་ Tibet Policy Act 2002་ཞེས་པའི་ཁྲིམས་ཡིག་ཞིག་བཞག་ཐུབ་ཡོད། དེ་བཞིན། ཕྱི་ལོ་2007་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་ཐོབ་ཡོང་བར་མཛད་འགན་གཙོ་བཞེས་ཀྱིས་གྲུབ་འབྲས་སོན་ཐུབ་པ་བྱུང་ཡོད། ཕྱི་ལོ་2002་ནས་2010་བར་རྒྱ་ནག་གཞུང་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་ཐེངས་དགུ་གནང་ནས་༧གོང་ས་མཆོག་གི་དགོངས་བཞེད་དང་། དབུ་མའི་ལམ་གྱི་སྲིད་བྱུས། བོད་མིའི་མངོན་འདོད་བཅས་རྒྱ་ནག་གཞུང་ལ་གསལ་བཟོ་གནང་ཐུབ་པའི་སྒོ་ནས་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་ལྷོད་མེད་གནང་ཡོད། ཕྱི་ལོ་2012་ལོར་དམིགས་བསལ་སྐུ་ཚབ་ནས་དགོངས་ཞུ་གནང་ཡང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་མུ་མཐུད་བཞུགས་གནང་ཡོད་པ་བཅས། ཁ་སང་ཕྱི་ལོ་2018་ཟླ་བ་10་པའི་ཚེས་29་ཨ་རིའི་སྔ་དྲོའི་ཆུ་ཚོད་6་ཡོལ་ཙམ་ལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་སྙན་སེང་ཞུ་རྒྱུ་ཡིན་ན། ཚང་མས་ཐུགས་སྨོན་གསོལ་འདེབས་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་།